ད་ལོ་གཉིས་ཙམ་གོང་ལ་རེད། ལོ་གཉིས་ཙམ་གོང་ལ་ཡ་ཁྲི་ཟུར་རིན་པོ་ཆེ་གཤེགས་དུས་ཙ་ནས། མི་གའི་མོན་གྷོ་ལ་རེད། རྒྱ་གར་ལྷོ་ཕྱོགས་ལ་མི་གའི་གཤེགས་སོང་། ཐུགས་དམ་བཞུགས་ཤག་ཟེར་ནས་ང་ལན་འབྱོར་སོང་། ད་མགྱོགས་མགྱོགས་རྒྱུགས་ཟེར་ལབ་ཡིན། མི་གའི་བདེ་ལེགས་སྨན་ཁང་ལ་ཡོད་རེད། ཁོ་ཚོ་དེ་བརྟག་དཔྱད་བྱེད་མཁན་ཁོ་ཚོ་འཕྲལ་སེལ་གྱི་སྦྱོང་བརྡར་རུ་ཅིག་བྱས་བྱས་ཡོད་རེད། ཁོ་ཚོ་ལམ་སང་མར་བཏང་བ་རེད། མི་གའི་འབྱོར་དུས་ཁོ་ཚོ་ཉི་མ་བཞི་ལྔ། ཉི་མ་གསུམ་བཞི་ཅིག་བཞུགས་གོ། ཉི་མ་བཞི་ལྔ་ཅིག་བཞུགས་གོ་ཡིན་པ་ཡོད། ཁོ་ཚོ་མི་གའི་འབྱོར་རེད། དེ་ནས་མུ་མཐུད་ནས་ད་ལྟ་ཞག་པོ་བཅུ་གྲངས་ཅིག་བཞུགས་འདུག་ག། ཨོ་དེ་གློག་སྒུལ་དེ་བཙུགས་བརྟག་དཔྱད་བྱས་པ་རེད། གཞུག་གུ་དེའི་གནས་ཚུལ་ཨ་འདྲ་རི་པོར་ཊི་བྱེད་ས་དེ་ཨ་མི་རི་ཀའི་ཚན་རིག་པ་ཅིག་ཡོད། ཨོ་ད་དེའི་ཕར་རི་པོར་ཊི་བྱེད་དགོས་རེད། གཞུག་གུ་ང་ཚན་རིག་པ་དེ་ཐུག་སོང་། མི་འདྲ་ཞེ་པོ་ཅིག་རེད་ཤག། ད་ཨ་འདྲ་ཚན་རིག་པའི་ཐོག་ནས་དེ་འགྲེལ་བཤད་རྒྱབ་ཐུབ་ཡ་མི་འདུག། ཡང་ཚན་རིག་གི་འགྲོ་སྟངས་འདི་མི་གཅིག་གནས་ཚུལ་བྱུང་བ་ལམ་སང་ཐག་བཅད་ཐུབ་མ་རེད། དེ་མང་པོ་ཡོང་དགོས་རེད། དེ་འདྲས། ཙང་ད་བར་ལ་ང་ཚོ་འཐུས་ཤོར་ཡོད་རེད། མི་གའི་ཨ་འདྲ་ངས་ད་གི་ཟེར་ད་དེ་ད་ནི་ད་ལོ་འདིའི་ནང་ལ་མི་གའི་རྒྱུད་སྨད་ལ་མི་གཉིས་བྱུང་བ་རེད། ཨ་འདྲ་སེ་ར་བྱེས་ལ་མི་གཅིག་བྱུང་བ་རེད། མི་གསུམ་བྱུང་བ་རེད། དེ་ཡང་ང་ཚོ་ལམ་སང་ཁ་ཐུག་ལ་འབྲེལ་བ་བྱེད་མཁན་ཡག་པོ་ཞིག་མ་བྱུང་བ་བྱས་མི་བཏང་མ་ཐུབ་པ་རེད། གཞན་དེ་མི་གསུམ་ད་ག་བྱུང་འདུག་ག། བྱས་ཙང་བ་དེ་འདྲ་ཡོང་བསྡད་ཀྱི་འདུག་ག། བྱས་ཙང་ཁྱད་མཚར་ཁྱད་མཚར་དེ་འདྲ་ཡོང་འདུག་ག། ད་ང་ཚོས་དེ་ཤེས་པ་ཕྲ་བ་དེ་སྐད་ཆ་བཤད་འདི་རེད། འོ་འདུག་ཟེར་ནི་ད་བ། ད་སྔགས་ཀྱི་ལམ་གྱི་གནད་འགག་རུ་དེ་ད་སྐུ་བཞིའི་གོ་འཕང་ཕར་ཏུ་ཕྱིན་པའི་ཐེག་པའི་སྒོ་ནས་སྐུ་བཞི་གསུང་གི་ཡོད་རེད། ངོ་བོ་ཉིད་ལུང་རྫོགས་བྱ་དང་། དེ་བཞིན་གཤེགས་པ་སྤྲུལ་པ་ནི། ཆོས་སྐུ་མཛད་པ་ཐམས་ཅད་པ། རྣམ་པ་བཞི་ནི་ཡང་དག་བརྗོད་ཟེར་ནི་ཕར་ཏུ་ཕྱིན་པའི་གཞུང་ནས་གཙོ་བོ་ཅིག་བཙན་དུ་ཅིག་གསུང་ཡོང་གི་ཡོད་རེད། ཐེག་དམན་གྱི་གཞུང་ནས་སྐུ་བཞིའི་རྣམ་གཞག་གསུང་གི་ཡོད་མ་རེད། ཕལ་ཆེར་ཐེག་དམན་གྱི་གཞུང་དབང་དུ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའ་ཟེར་ཡ་དེ་བཅོམ་ལྡན་འདས་གྲངས་མེད་གསུམ་གྱི་ཚོགས་བསགས་པའི་རིང་གི་ད་བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་དེ་མ་གཏོགས་ཕལ་ཆེར་འཛུགས་འཛུགས་སུ་ད་དེ་དང་དེ་འདྲ་གི་མི་སངས་རྒྱས་ད་ཡོང་གི་རེད་པ། ད་མ་འོངས་པ་སངས་རྒྱས་དེ་འདྲ་ཅིག་བཤད་གི་ཡོད། ད་དེ་འདྲ་ཡོང་གི་རེད་པ། ད་དེ་ཚོའི་གྲས་མ་གཏོགས་ཅིག་བྱང་ཆུབ་སེམས་དཔའ་ཟེར་ཕལ་ཆེར་མང་པོ་ཅིག་བརྩི་གི་ཡོད་ས་མ་རེད། རེ་ངན་ཐག་ཆོད་པ་ཞིག་མི་ཤེས་ད། བྱས་ཙང་དེ་འདྲ་ཡིན་དུས། སངས་རྒྱས་ཟེར་དུས་མཆོག་གི་སྤྲུལ་སྐུ་རྒྱ་གར་ལ་བྱུང་བསྡད་པ་འདི་ད་མཆོག་གི་སྤྲུལ་སྐུ་ཟེར་ནས་མི་འདུག། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཡར་ཕེབས་བཞུགས་པ་འདི་མ་གཏོགས་མེད་པ་བྱས། དེའི་མྱ་ངན་ལས་འདས་པའི་རྗེས་ལ་ཡང་ཨེ་ནི། འདི་ག་ཚོད་ད་རིག་པ་རྒྱུན་ཆད་བྱས་ནས་སྡོད་བསྡད་ཀྱི་ཡོད་རེད། ང་ཨ་མི་རི་ཀའི་འདི་ཅི་ཡོད། ག་ཚོད་དེ། ཆོས་གྲོགས་ཤིག་བཙུན་མ་རེད། བྱས་ནས་འོ། ཁོང་གིས་ཉམས་ཞིབ་ཏོག་ཙམ་བྱེད་ཀྱི་ཡོད་རེད་ད། ཉམས་ཞིབ་བྱས་ནས་ཨ་འདྲ། བྱས་འོ་ད་པཱ་ལིའི་གཞུང་ནང་ལ་གསུངས་བཞག་པ་དེ་ཚོ་གྲས་དེ་ཉམས་ཞིབ་བྱེད་བསྡད་ཀྱི་ཡོད་རེད། བྱས་ནས། ལོ་གཅིག་ཅིག་མི་རང་དེ་ཡང་འདྲ་ཐའི་ལེན་ལ་ཡ། ཅིག་བོད་ཉམས་ཞིབ་བྱས་ནས་ཡོད་པའི་ཁ་ཐུག་ལ་ཡ། ཐའི་ལེན་མཁན་པོ་ཅིག་གིས་འདི་གསུང་གི་ས། ཁོ་རང་གི་དགེ་རྒན། འདུལ་བ་འཛིན་པ་ཞེ་པོ་ཅིག་ཡོད་ས་རེད། ཨོ་དེ་འདུལ་བ་འཛིན་པ་དེ་ལ་ཡ། སྐབས་གཅིག་པའི་དངོས་སུ་སྟོན་པ་ཐུབ་པའི་དབང་པོ་འཁོར་དགྲ་བཅོམ་པས་བསྐོར་བསྡད་པ་ཞིག་དངོས་སུ་གཟིགས་བྱུང་། དངོས་སུ་གཟིགས་པ་རེད་ས། ཨོ་བྱས་ནས་དེ་ནས་ཁོང་གི་དགེ་རྒན་ཨ་ད་གནས་བརྟན་འདུལ་བ་འཛིན་པ་ཆེན་པོ་འདི་གིས་ད་རང་གི་གྲུབ་མཐའ་ནས་བཤད་པ་ཡིན་ན་བཅོམ་ལྡན་འདས་མྱ་ངན་ལས་ལྷག་མེད་མྱང་འདས་མངོན་དུ་མཛད་ནས་ཡོད་མ་རེད། ཡོད་མ་རེད་དེ་མི་རང་ལ་དངོས་སུ་བཅོམ་ལྡན་འདས་འཁོར་ཉན་ཐོས་ཀྱི་དགྲ་བཅོམ་པའི་དགེ་འདུན་གྱིས་བསྐོར་ནས་ཡོད་བསྡད་པ་ཞིག་དངོས་སུ་གཟིགས་བྱས་བྱུང་། བཅོམ་ལྡན་འདས་ཡེ་ཤེས་ཀྱི་སྐུ་ཡོད་ཐག་ཆོད་རེད། ཨ་ནི་ཁོ་རང་ག་འདྲ་དགེ་ཕྲུག་དེ། ཨ་འདྲ་དེ་ཨ་འདྲ་ལོ་རྒྱུས་དེ་བཤད་མཁན་ག་འདྲ་དགེ་ཕྲུག་ཁོ་རང་ཡང་རྒྱ་ནག་འདྲ་ཅིག་ཕྱིན་ཤག། སྤྱན་རས་གཟིགས་ཀྱི་ལྷ་ཁང་ཅིག་ནང་ལ་ཡ་ཕྱིན་བྱས། མི་སྤྱན་རས་གཟིགས་ཀྱི་སྐུའི་མདུན་དེ་ཁོ་རང་འདུག་སྨོན་ལམ་བརྒྱབ་བྱས་བཞུགས་ཤག། ཡིན་ན་མ་འོད་དཀར་པོ་ཅིག། འོད་དཀར་པོ་འཕྲོ་སའི་སྤྱན་རས་གཟིགས་དེ་པར་ནང་ལ་གསལ་མི་འདུག། དགེ་སློང་ཁོ་རང་གི་དབུའི་སྒང་ལ་མ་འོད་དཀར་པོ་ཟུག་བསྡད་པ་ཅིག་པར་བརྒྱབ་ཤག། པར་དེ་ང་རས་མཐོང་སོང་། བྱས་ཙང་དེ་འདྲ་བྱུང་འདུག་ག། ཁྱད་མཚར་འདུག་ག། དེ་ཚོ་འཕྲད་དེ་དེ་འདྲ་ཡོང་འདུག་ག། ཨོ་དེ་འདྲ་རེད་ཤག། བྱས་ཙང་དེ་འདྲ་ཡིན་དུས་ད། ད་འོ་སྔགས་བླ་མེད་ཀྱི་གཞུང་ལ་ཡ་ཡིད་ཆེས་སླེབས་ཡ་དེ་འདི་གི་དེ་འདུག། གཞུང་ནས་བཤད་བཤད་པ་དེ་གསུང་མཁན་དེ་མགོན་པོ་ཀླུ་སྒྲུབ་ཚད་ཐུབ་རེད། ཨཱརྱ་དེ་བ་ཚད་ཐུབ་རེད། དེ་ནཱ་ག་བོ་དྷི་ཚད་ཐུབ་རེད། ཨེ་ནི། དེ་ཙནྡྲ་ཀིརྟི་ཚད་ཐུབ་རེད། འོ་ད་ཁོ་རང་ཚོས་འདུག་སེ་མར་འགྲེལ་བཤད་རྒྱབ་བཞག་པ། ཨེ་ནི་ཕྱིས་སུ་དཔེར་ན་བོད་ལ་ཡ་ཇོ་བོ་རྗེ་ལྷ་རྗེ་དི་པཾ་ཀ་ར་བོད་ལ་ཕེབས་ནས་བྱང་ཆུབ་ལམ་གྱི་སྒྲོན་མ་བོད་ཀྱི་ས་ལ་མཛད་པ་རེད། ཐུར་གླིང་ལ་མཛད་པ་རེད། དེའི་ལམ་སྒྲོན་གྱི་ནང་ལ་ཡ་གསང་སྔགས་ཀྱི་ཆོས་སྐོར་སྐོར་གསུངས་འདུག་ག། མཁན་ཆེན་ཞི་བ་འཚོས་གསང་སྔགས་སྐོར་དེ་འདྲའི་ ཕལ་ཆེར་མཛད་ཡོད་ས་རེད། སྔགས་ཀྱི་ཆོ་ག་བིག་བིག་དེ་འདྲ་ཡོད་ས་རེད། ས་ད་དེ་རྩོད་པ་གི་མི་འདུག་བ། བོད་ལ་ཕེབས། བོད་ལ་ཕེབས་ནས་ཕ་གིར་ད་གསུངས་པ་ཡིན་དུས་ཙང་ནས་དེ་མཚན་མཐུན་པ་མཛད་པ་པོ་མི་འདྲ་རེད་ཟེར་ལབ་ཐུབ་ཀྱི་མ་རེད་བ། གཞན་ནམ་རྒྱུན་མང་པོ་ཅིག་གིས་སྔགས་མཛད་མཁན་གྱི་སྔགས་ཀྱི་རྣམ་གཞག་གི་གཞུག་གུ་དེ་ཀླུ་སྒྲུབ་ཀྱིས་མཛད་པ་ཡིན་ཟེར་གྱི་ཀླུ་སྒྲུབ་དེ་དང་རྩ་བ་ཤེས་རབ་མཛད་མཁན་གྱི་ཀླུ་སྒྲུབ་དེ་མཚན་མཐུན་པ་དོན་དག་ཁག་ཁག་རེད་ཟེར་ནས་བཤད་ཀྱི་འདུག་བ།